ད་བ་ཚ་ལགས་ལ་ཡ། ང་ཚོ་ཆབ་སྲིད་ཀྱི་གནས་སྟངས་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ཏན་ཏན། ག་འདུག་བ་དང་། ངས་དཔེར་ན་ད་རྒྱ་མི་དམར་པོ་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡག་གི་ཡང་བྱེད་སྟངས་གཅིག་ཡོད་རེད། དེའི་དེ་ད་ཚང་མ་ལོག་ཤེས་བསྡད་པའི་གནས་ཚུལ་དེ་རེད། ས་དེ་འདྲ་ཡིན་དུས་ད་བར་ལམ་ནས་ང་ཚོ་དེ་ཡང་ད་སྔ་ཕྱི་སྐད་ཆ་བྱུང་། ད་ཏན་ཏན་ཡང་ང་ཚོ་བོད་ནང་ལོགས་ནས་ཆ་བཞག་ན་ཡང་ད་རྒྱ་མིས་ཕར་ཚུར་ཅིག་གཉེན་འཕྲད་འགྲོ་ཡག་གི་གོ་སྐབས་ཤིག་འདུག་སྤྲད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ད་དུས་ཚོད་གསར་པ་ཞིག་སྒང་སླེབས་ཡོང་གི་འདུག་བ། ས་ད་དེ་ལ་དཔག་ག་ཅིག་ཡང་བྱེད་ཐབས་ཤིག་ཏན་ཏན་དགོས་ཀྱི་འདུག་ཟེར་ནས། ད་འོ་འདི་བྱས་ནས་གང་ལྟར་བོད་ལ་ཕར་མི་འགྲོ་གི་ཡོད་རེད། ཕ་ནས་ཚུར་མི་ཡོང་གི་ཡོད་རེད། བྱས་ནས་བོད་ལ་ཕར་ཅིག་ཕྱིན་ཕྱིན་ཆད་ལ་ཡ་ཅིག་ནོར་འཁྲུལ་ཡིན་པར་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཕར་ཕྱིན་པ་ལ་ཕྱིན་སྟངས་རེད། ཕྱིན་ནས་རྒྱབ་བཀྱེད་ནས་ཕྱིན་པ་ཡིན་ན་ད་དངོས་གནས་ནོར་འཁྲུལ་རེད། ད་རྒྱབ་བཀྱེད་མིན་པ་བྱས་ཁོ་དངོས་གནས་རང་ཕ་གི་ག་ཟུག་རེད། ཡང་ཕ་གི་ཕན་ཐོགས་ཡོད་བསྡད་པ་ཅིག་གིས། ཕ་གི་ད་བྱས་རྗེས་དང་གྲུབ་འབྲས་རུ་ཅིག་ཐོན་པ་བྱས་ནས་ཨ་ནི་འགྲོ་ཤེས་པ་དེ་དེ་ད་སྤྱིར་བཏང་གི་འགྲོ་སྟངས་ཐོག་ནས་ཡང་ཕྲན་བུ་ཕྲན་བུ་ད་ཅིག་མ་མཛེས་པ་དང་མི་བདེ་བ་དེ་འདྲ་ཡོང་གི་ཡོད་ན་ཡང་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་ཁེ་གྱོང་རུ་འདུག་སེ་ཡང་ཅིག་རུ་བཀྱག་པ་ཡིན་ན་ཕར་གཉེན་འཕྲད་འགྲོ་མཁན་ཚོས་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་ད་བར་ལམ་ལོ་མང་པོ་ཞིག་རིང་ལ་དཔེ་སྒོར་བ་དཔེ་གཙང་མ་བརྒྱབ་ནས་བསྡད་བསྡད་དུས་གནས་ཚུལ་རྒྱུན་ནས་མ་ཤེས་པ་དེ་དེ་ད་འོ་གནས་ཚུལ་དངོས་དངོས་རྗེན་རྗེན་གྱི་ད་གནས་ཚུལ། རྒྱ་མིས་སྒྲོ་བཏགས་ནས་ཅིག་མ་ཡོད་ཡོད་ཚུལ་དང་མ་ཡིན་ཡིན་ཚུལ་བཤད་བཤད་པ་དེ་མ་ཡིན་པ་ཅིག་དངོས་ཡོད་གནས་ཚུལ་ཕ་གི་ཨམ་ཅོག་ནང་དུ་བླུག་ཡག་དེ་ཤ་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གཉེན་འཕྲད་འགྲོ་ཡག་དེ་རིགས་ཕན་ཐོགས་ཤིག་འདུག་བ། ཕ་ནས་ཚུར་ཡོང་མཁན་གྱི་ཡིན་ན་ཡང་ཏན་ཏན་དེ་ནས་ཚུར་དངོས་ཡོད་གནས་ཚུལ་ཅིག་མཐོང་བྱས་ཡོང་པའི་སྐབས་ལ། སྤྱིར་བཏང་འགའ་ཤས་འགའ་ཤས་བློ་ཕམ་ཡག་ཏན་ཏན་ཡོང་གི་རེད། འདྲ་མི་འདྲ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ན་ཡང་ཆ་སྙོམས་བྱས་ནས་བཤད་པ་ཡིན་ན་ཏན་ཏན་དེ་ནས་ཚུར་ཡང་གནས་ཚུལ་ཞིག་མཐོང་ནས་ཡོང་དུས་ཚོར་བ་གསར་པ་ཅིག་དང་མཐོང་ཚུལ་གསར་པ་ཅིག་ཡོང་དུས་ཙང་ནས་ཁོ་མཐོང་རྒྱ་ཐོས་རྒྱ་ཅིག་ལས་མེད་ནས་ཁོ་ཕན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་དེ་དེའི་འགྲོ་སྟངས་རུ་གཅིག་ཆགས་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་རྩ་དོན་དང་ཚིག་རྡོག་རྡོག་ཅིག་བཤད་པ་ཡིན་ན། ང་ཚོ་བ་ཚ་ལ་སྐད་ཆ་དེ་ཡོང་གི་ད་ཏན་ཏན་ག་སོག་རེད། དཔེར་ན་རྒྱ་མི་ལ་ཡང་ང་ཚོ་འཐབ་རྩོད་བྱེད་ཡག་གི་དགྲའི་ངོ་བོ་རུ་ཁོ་འགྱུར་ཡོད་མ་རེད། རྒྱ་མི་མཉམ་དུ་འགྱུར་ཡོད་མ་རེད། བོད་པ་དང་རྒྱ་མི་བྱས་ནས་དགྲ་ཟླ་དགྲ་བཤེས་ཆགས་བསྡད་ཡོད་རེད་དེ། ཡིན་ནའི་དགྲ་ཟླ་དགྲ་བཤེས་ཡིན་པ་གཅིག་གི་ཐོག་ནས་ད་བྱེད་ཐབས་དེ་ད་ང་ཚོ་གསར་པའི་སྒང་སླེབས་ཡོང་གི་ཡོད་རེད། ད་དགྲ་ཟླ་དགྲ་བཤེས་རེད་བྱས་ནས་དཔེ་སྟར་ཁུང་བལྟས་བྱས་བསྡད་བསྡད་ཡག་རོ། དཔེ་རྒྱབ་ལོག་ནས་བསྡད་བསྡད་ཡག་སོགས་རོ་ཁོ་མིན་པ་བྱས། མི་དང་མི་གདོང་བསྟན། མི་དང་མི་ཐུག་མི་དང་མི་སྐད་ཆ་བཤད། དེའི་ཐོག་ནས་འཐབ་རྩོད་བྱེད་ཡག་གི་ད་གང་ལྟར་དུས་ཚོད་དུས་སྐབས་དེ་འདྲ་ཞིག་སྒང་སླེབས་བསྡད་ཤག་ད་དེ་ང་ཚོ་ཏན་ཏན་ཡང་ད་རིག་པ་བསྒྲིམས་ནས་ཤུགས་རྒྱབ་དགོས་ཡག་ཅིག་རེད་ཟེར་ང་ཚོ་སྐད་ཆ་ཡོང་གི་འདུག་བསམ་པ་བསམ་ཚུལ་དེ་རེད། འདི་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཚོ་ད་བས་ད་རྒྱ་མི་ལ་ཁ་གཏད་བཅག་ཡོང་དུས། ང་ཚོ་ལ་ལག་ཆ་ཡོད་ན་མེད་ན་ག་རེ་ཟེར་ན་བདེན་པའི་ལག་ཆ་དེ་རེད་པ། དངོས་གནས་དྲང་གནས་བདེན་པ་ཡོད་བསྡད་པའི་ད་ག་ཤུགས་རེད། ཕ་གི་ནུས་པ་དེ་ཤུགས་དེ་ད་ང་ཚོ་ལག་ཆ་ཡོད་ན་མེད་ན་དེ་རེད། དེ་འདྲའི་གི་ལག་ཆ་བེད་སྤྱོད་བྱེད་ཡག་དེ་མི་དང་མི་ཐུག་ནས་ཕྱོགས་གཞན་ནས་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ད་ཅིག་ག་སོག་རེད། ཕ་གི་ཁྱབ་བསྒྲགས་བྱེད་ཡག་གི་མཚོན་པའི་ཅིག་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད་ལ། དེ་རེད་ལ། ཕྱོགས་གཅིག་ནས་དགྲ་རང་ལ་ཡ་ཐུག་ནས་ང་རང་ཚོའི་བདེན་པའི་གནས་ཚུལ་དེ་འདྲ་དེ་འདྲ་རེད་ཟེར་ནས་ད་གང་ལྟར་རང་ཁོང་ཁྲོ་ཟ་གདོང་དམར་པོ་བསྟན་ནས་བཤད་པ་གལ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་དེ་འདྲ་དེ་འདྲ་རེད་ཟེར་ནས་གང་ལྟར་བཤད་ཡག་དེ་ད་ང་ཚོའི་ནུས་པ་ཤུགས་ཆེ་ཤོས་ཤིག་རེད་པ། དེ་བཤད་ནས་ལམ་སང་རྒྱ་མིས་ཉན་གྱི་ད་མ་རེད་དེ། ཡིན་ནའི་རྒྱ་མི་གཅིག་གི་བསམ་བློའི་ནང་ལ་ཡིན་ནའི་ཁོ་ཐེ་ཚོམ་སླེབས་ཐུབ་ཡག་ཅིག་དང་། རྒྱ་མི་གཅིག་ཡིན་ན་ཡང་ཁོ་བསམ་བློའི་ནང་ལ་ཡང་མི་བདེ་བ་ཆགས་ཡོང་མཁན་ཅིག་ཡོང་གི་རེད་པ། དཔེར་ན་བ་ཚ་ལགས་ལ་ཡང་ང་ཚོ་དེ་ནས་ཚུར་རྒྱ་མི་ད་ཅིག་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡོང་བསྡད་པའི་རྒྱ་མི་དེ་འདྲ་ཐུག་ཡོང་དུས་ཅིག་འདུག་ཕར་ཚུར་སྐད་ཆ་བཤད་དུས། དེ་སྔ་ཡིན་ན་བོད་ཀྱི་གནས་ཚུལ་ཁོ་རང་ཚོའི་རྒྱ་མིའི་གཞུང་འབྲེལ་གྱི་དྲིལ་བསྒྲགས་ག་རེ་ཡོད་བསྡད་པ་དེ་མ་གཏོགས་གོ་མ་མྱོང་མཁན་གྱི་མི་དེ་ཚོའི་གྲས། བོད་པ་ངོ་མ་ཅིག་ཐུག་ནས་གནས་ཚུལ་ངོ་མ་དེ་ཤེས་ཡོང་དུས་བསམ་བློ་རྦད་ཁ་ལ་འགྱུར་བསྡད་པ་དེ་འདྲ་ང་ཁ་ཤས་ཤིག་ཐུག་བྱུང་། མི་གཞན་དག་གིས་དེ་འདྲ་མང་པོ་བྱུང་ཤག་ས་དེ་འདྲ་ཡིན་དུས་ཁོ་མི་རང་ཡིན་དུས་ཙང་ནས། ཨ་ནི་དངོས་ཡོད་གནས་ཚུལ་དེ་གྲོགས་ག་ཚོད་རེད་པས། གྲོགས་པོའི་རྣམ་འགྱུར་གྱི་ཐོག་ནས་དང་བའི་ཞི་བ་དང་བྱམས་པ་དང་དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་དངོས་ཡོད་གནས་ཚུལ་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་མིའི་བསམ་བློའི་ནང་ལ་ཡ་ཕྲན་བུ་ཞིག་གི་འགུལ་སྐྱོད་ཐེབས་ཡག་ཅིག་ཁོ་ཏན་ཏན་ཡོད་པ་བཟོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་མི་གུང་ཁྲན་ཐོག་ལ་ཡིན་ན་ཡང་ད་བྱེད་ཕྱོགས་འདི་ཅིག་སྒང་ནས་ང་ཚོ་བསམ་བློ་ཞིག་གཏང་གི་ཡོད་རེད། ད་དེ་དང་འབྲེལ་ནས། ད་ལྟ་ང་རང་ཚོ་སྔ་མ་རྒྱ་དམར་ནག་གཉིས་ཟེར་ནས་ང་ཚོ་ད་བཤད་བསྡད་ཡག་གི་ད་གོ་མིན་ཏང་ངོས་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་བྱས་ནས་ད་ཡང་ཏན་ཏན་དུས་ཚོད་གསར་པ་འགྱུར་གྱི་ཡོད་པའི་བཟོ་ཞིག་འདུག་ད་ལྟ་ང་ཚོ་དུས་ཚོད་གསར་པ་ཞིག་སྒང་སླེབས་ཡོད་པའི་བཟོ་ཞིག་འདུག་ད་ཏན་ཏན་ད་ཅིག་དཔེར་ན་ཐའེ་ཝན་ལ་ཆ་བཞག་ན་ཡང་བོད་པ་ཕར་ཕྱིན་པ་དང་ཅིག་ཚུར་ཕར་ནས་ཚུར་ཡོང་མཁན་དེ་འདྲ་ལ་ཡ་ད་དེ་ཡང་ཅིག་གྲྭ་ས་ནས་ཡོང་པ་ཙམ་རྒྱུ་མཚན་དུ་བྱས་ཏེ། གྲྭ་ས་ལ་ཕར་ཕྱིན་པ་དང་གྲྭ་ས་ནས་ཚུར་ཡོང་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཅིག་ལམ་སང་ཅིག་ག་ཚོད་རེད་ཕ་གི་ཡང་ངོས་འཛིན་བྱེད་སྟངས་རུ་གཅིག་བྱས་པ་ཡིན་ན་ཏོག་ཙམ་ཡང་མ་འགྲིག་པའི་བཟོ་འདྲ་ཞིག་ད་ཁོ་གནས་ཚུལ་འགྱུར་ཡོང་བ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་ཡང་ཞིབ་ཚགས་རུ་གཏང་དགོས་ཡོད་པའི་བཟོ་འདྲ་ཞིག་འདུག་ བྱས་ཙང་ཀ་ཅིག་དཔེར་ན་ཐའེ་ཝན་ལ་ཆ་བཞག་ན་ཕར་འགྲོ་མཁན་ཞིག་ཡིན་ནའི་ཁོ་དངོས་གནས་དྲང་གནས་ཀྱི་ག་འདྲས་ཕྱིན་འདུག་ཕར་ཕྱིན་པ་ལ་ཕྱིན་སྟངས་རེད། ཁོ་ད་ག་ཅིག་གི་དཔེ་རྒྱབ་བཀྱེད་ནས་ཕ་གི་ད་རྒྱ་མི་ཚོ་ལ་དཔེ་དཔལ་ལས་འཁྲབ་ཁ་སོར་ཕྱིན་པ་དེ་འདྲ་ཡིན་ན་ཨོ་ད་དེ་དངོས་གནས་དྲང་གནས་ནོར་འཁྲུལ་རེད། ད་ཡང་ཕྱིན་ས་དགྲ་ས་ལ་ཕྱིན་པ་རེད་དེ། ཡིན་ནའི་དགྲ་ས་ལ་ཕྱིན་ནས་དངོས་གནས་དྲང་གནས་ཀྱི་ཅིག་དགྲའི་ཨམ་ཅོག་ལ་ཡ་ང་རང་ཚོ་བོད་ཀྱི་བདེན་དོན་འདི་ཕ་གི་བཤད་ཐུབ་པ་ཅིག་དང་བོད་ཀྱི་བདེན་དོན་གྱི་གནས་ཚུལ་བསྟན་ཐུབ་པ་ཅིག་གི་ཡང་གནས་ཚུལ་འདི་འདྲ་བྱུང་ཡོད་ན་དེ་གནས་ཚུལ་ཁག་ཁག་རེད། རེད་བ། བྱས་ཙང་ཀ་ང་ཚོ་ཏན་ཏན་རྒྱ་དམར་ནག་གཉིས་ཆར་ལོག་གི་ཐོག་ལ་ཡ་ད་དགྲ་བོའི་རང་བཞིན་ད་ག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་རེད་ད་ཅིག་ང་རང་ཚོ་ཐབས་ཤེས་བསྟེན་སྟངས་ཁོ་ད་ཡང་ཅིག་གདོང་དང་གདོང་བསྟན་ནས་བདེན་པའི་བདེན་ཚིག་བེད་སྤྱོད་བྱས་ནས་ཨ་ནི་གདོང་ལེན་བྱེད་ཡ་དེ་ཡང་གནས་ཚུལ་གསར་པ་ཞིག་ད་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ས། དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲ་གི་ད་གནས་ཚུལ་གསར་པ་ཅིག་རེད།